ཨོ་འདི་རེད། བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ང་བདེ་རབ་འོད་ཟེར་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་གསལ་ཐང་ཡིན་པའི་རེ་བ་ཡོད། ང་ཚོ་ཚང་མ་བདེ་བོ་བདེ་རྐྱང་ཡིན། ད་དེ་རྒྱབ་ལོགས་ལ་ལྒམ་བུ་འདི་གའི་མཐོང་གི་འདུག་ད་རིང་ང་ཚོ་དམིགས་བསལ་ཞིག་རེད། གང་ཡིན་ཟེར་ན། སྤྱི་བཏང་ད་ག་ས་མིག་དམར་འཛོམས་སྐྱིད་ཀྱི་སྐྱེས་སྐར་དེ་སྤྱི་ཟླ་དང་པོའི་གི་ཚེས་31་ལ་རེད་ཡ། མོ་སྐྱེས་སྐར་ད་དུས་ཚོད་ཟླ་བ་གཅིག་ཙམ་ཡོད་རེད་ད། ཡིན་ནའི་མོ་ག་དུས་ན་སྐྱེས་སྐར་དེ་མོ་གྲོགས་མོ་མཉམ་དུ་བཏང་གི་ཡོད་རེད་ད། ནང་མི་མཉམ་དུ་བཏང་ཡ་རག་མི་འདུག་ལབ་དེ་རེད་ཡ། འོ་དེ་ག་རེ་ལབ་ན་མོ་སྐྱེས་སྐར་སྐབས་སུ་ལ་ང་ཚོ་ཚང་མ་མར་འགྲོ་གི་ཡོད་རེད་ཡ། གུང་སེང་འཁེལ་གྱི་ཡོད་རེད། སྤྱི་ཟླ་12་ཀྱི་ཟླ་གཞུག་ནས་མར་གཞིས་ཆགས་ལོག་འགྲོ་དུས། ཨ་ནི་མོ་སྐྱེས་སྐར་ལ་ང་ཚོ་བསྡད་རག་གི་ཡོད་མ་རེད། འོ་དེ་གི་མོ་ཨ་ནི་ད་ལན་འདི་ལ་ད་ང་ཚོ་ང་དང་བསྟན་འཛིན་དབྱངས་སྒྲོན་བསྟན་ཆོས་ཡང་ང་ཚོ་ད་དྷ་རམ་ས་ལ་ནས་བེད་ཁོ་ར་མར་འགྲོ་གི་ཡོད་རེད་ཡ། ཨ་ནི་མར་འགྲོ་དུས་དེ་དབྱངས་སྒྲོན་མ་གི་གཞིས་ཆགས་སློབ་གྲྭ་ལ་མར་ད་ག་ཟེར་རེད། མ་གི་གཞིས་ཆགས་སློབ་གྲྭ་ལ་འགྲོ་ཡ་རེད། ཨ་ནི་ང་མ་གི་གཞིས་ཆགས་ལ་བསྡད་ཡ་རེད། འོ་དེ་བཞིན་དྷ་རམ་ས་ལ་ནས་ད་གུང་སེང་ས་ནས་ཡར་ལོག་ཡ་འདྲ་ཡོད་མ་རེད། འདི་གི་ཨ་ནི་ད་ལན་འདི་ལ་ཨ་ནི་མིག་དམར་འཛོམས་སྐྱིད་ལ་སྐྱེས་སྐར་མ་རན་གོང་ནས་ཨ་ནི་བརྙན་ཐུང་ཞིག་ར་ཨ་ནི་བཏང་དགོས་བསམ་སོང་། སྐྱེས་སྐར་རེད་ཡ་མོ། པྲི་བར་ཐ་ཌེ་ལབ་ཀྱི་འདུག་འོ་འདི་ད་ནང་མི་མཉམ་དུ་ཅེས་མོ་བཏང་ཡ་གི་ཅིག་གོ་སྐབས་འདྲ་ཞིག་རག་ཡོད་མ་རེད། འོ་འདི་ད་ལན་འདི་ལ་ད་ང་ཚོ་མཉམ་དུ་ཕྱིན་ཡ། ད་རིང་གི་དེ་ཉི་མ་ང་གཉིས་ཡར་ཁྲོམ་ལ་འགྲོ། ཅ་ལག་འདི་ག་ཚང་མ་ཉོས། ཨ་ནི་ཁ་ལག་བྱ་ཤ་ཅིག་ཉོས་ཡིན། འབྲས་དང་བྱ་ཤ། ཨ་ནི་ཚལ་རིགས་ཁ་ཤས་ཤིག་ཉོས་ཡོད། འོ་དེ་འདྲ་འདྲ་ཅིག་བྱས། ཨ་ནི་སྤྲི་གོར་ཉོས་ཡིན། ཨ་ནི་ལྒམ་བུ་བྱས། ཨ་ནི་གོ་ལ་ག་རེ་བྱས། ཨ་ནི་ཙག་ཙིག་ཁ་ཤས་ཤིག་ཉོས་ཡིན་ར། ད་ལྟ་མིག་དམར་འཛོམས་སྐྱིད་ཅེས་ཧ་གོ་གི་མ་རེད་ཡ། ཨ་ནི་མོ་ཆེད་དུ་ངེད་ཀྱིས་ཨ་ནི་ཁ་སང་བརྙན་པར་ག་ལོག་རེད། མོ་ལ་ཨེ་ན་ཡིན་པ། ད་ཁྱེད་རང་གི་སྐྱེས་སྐར་དེ་སྤྱི་ཟླ་དང་པོ་གི་ཁ་སང་སྐྱེས་སྐར་སྐོར་ལ་སྐད་ཆ་རོ་ཞིག་བཤད་སོང་ཡ། དངོས་གཞི་ན་ང་དེ་འདྲའི་འདྲ་བོ་དྲན་མ་སོང་ཡ། ཡིན་ནའི་མོ་སྐྱེས་སྐར་སྐོར་ལ་སྐད་ཆ་བཤད་སོང་། ད་ངའི་སྐྱེས་སྐར་ལ་ཁྱོད་ཚོ་ཚང་མ་མར་ཡོད་ར་ཡོད་མ་ར་འགྲོ་ལ། ད་ག་ཡེ་མ་རེད་ལས། ཁྱོད་སྐྱེས་སྐར་ལ་ང་ཚོ་མེད་ན་ཡང་ཁྱེད་རང་གི་སྐྱེས་སྐར་བརྙན་པར་ག་རེ་དགོས་འདུག་ངེད་ཀྱིས་ཨ་ནི་ཉོ་དགོས་ལབ་ཡིན་པ། ཁྱེད་རང་འོ་དེ་སྐྱེས་སྐར་བརྙན་པར་བྱེད་ལབ་ཡིན་པ། ཨ་ནི་ཡ་དངོས་གནས་ལབ་ཡིན་པས་ས་འགྲིག་གི་རེད་ལ། ཨ་ནི་མོ་ཁ་སང་ཁྲོམ་ལ་འགྲོ་ནས་ད་གནམ་གཤིས་གྲང་མོ་འདུག་ཡ། ཨ་ནི་ག་ས་སོ་ཊར་ཞིག་ཉོ་གི་ཡིན་ས་སྐོར་ཅིག་ཡོད། ཨེ་འདྲས་ཅིག་བྱ་སྤུ་འདྲ་ཅིག་ཡོད། ཨ་ནི་ཁྱེད་རང་ག་རེ་བློ་ལ་ཡོད་ན་འོ་དེ་ཉོས་ལབ་ཡིན་པ། ཁ་སང་མོ་པད་མ་མཉམ་དུ་གྲོགས་མོ་མཉམ་དུ་ཡར་འགྲོ། ཨ་ནི་ཁྲོམ་མེག་ལོར་ནས་ཅིག་ག་ས་སྐོར་མཐུག་པོ་འདྲ་ཞིག་ཉོས་ཤག་ཡ། འོ་དེ་ངས་ད་ལྟ་མོ་རང་སྟོན་འོ། ད་མོ་རང་ད་ཁ་སང་ཉོས་ཡོད་རེད། ཨ་ནི་གྱོན་ཡ་རག་ཡོད་མ་རེད། ད་ལྟ་མོ་ཡ། ཉོས་ནས་བཞག་བཞག་ཡོད་རེད། ཨ་ནི་མདང་དགོང་ཁྱེད་གཉིས་ཀ་རེ་གཅིག་རང་ཉོས་རེད་ཡ། ཨ་ནི་འོ་འདི་ཡ་ཡ། ཨ་ནི་ག་ས་ག་རེ། འོ་འདི་མོ་རང་ལ་ད་སྐྱེས་སྐར་བརྙན་པར་རོ་བྱས། ཨ་ནི་ང་འདི་ཐོབ་ལ་འོ་འདི་དྲན་སོང་། སྐྱེས་སྐར་བཏང་ཡ་འདི་དྲན་སོང་ཡ། མ་འགྲོ་གོང་ནས་སྐྱེས་སྐར་ཅིག་བཏང་ན་བསམ་ས་ཡ། ཨ་ནི་འོ་འདི་ད་ལྟ་མིག་དམར་འཛོམས་སྐྱིད་ཅེས་ཧ་གོ་མ་རེད། ད་ངས་སྐྱེས་སྐར་དེ་འདྲས་བཏང་གི་ཡོད། ག་ཡིན་ལབ་ན་ང་འདི་ཐོབ་རྒྱག་གོ་རྒྱག་དྲན་རྒྱུ་ར། མགྱོགས་པོ་མགྱོགས་པོ་འདི་ཚང་མ་བྱས། ཨ་ནི་ད་མིག་དམར་འཛོམས་སྐྱིད་ད་ལྟ་ཆུ་ཚོད་5་པ་ཟིན་འགྲོ་འདུག་ཡ། 5་དང་ཕྱེད་ཀ་ཙམ་ལ་མིག་དམར་སླེབས་ཀྱི་རེད། ག་ཅི་སྟེ་ཙི་ཤེས་ཡ། ཡ། འདི་བྲིས་སོ། སུ་མིག་དམར་སྐྱེས་སྐར་རེད་ད་ད་རིང་། ད་ང་མཆོད་མེ་ཅིག་གྲ་སྒྲིག་བྱེད་དགོས་བསམ་སོང་། ད་མཆོད་ཀོང་འདི་ཕྱི་ནས་བཞག་བཞག་ཡོད། མཆོད་མེ་ཅིག་བཀང་། ཨ་ནི་མོ་སླེབས་ར། ཨ་ནི་དང་པོ་སྒོ་ནང་ལོགས་རྒྱག་བཞག་ཡིན་ར། ཨ་ནི་མོ་གིས་ད་རྣམ་འགྱུར་རོ་ག་འདྲས་སྟོན་གྱི་འདུག་ལྟ་ཡིན་པ། ཨ་ནི་འོ་དེ་རེད། ད་སྒམ་པོ་དེ་འདྲ་ཞིག་བསྒྲིགས་ནས་བཞག་ཡོད། ཨ་ནི་ཞྭ་མོ་ཡོད། ང་ཚོ་ཚང་མ་ཞྭ་མོ་གྱོན་སྒུག་བསྡད་ཡིན་པ། ག་ལེ་འདུག་ལྟ་ཡིན་པ། མིག་དམར་འཛོམས་སྐྱིད། ཡ་ད་སྒུག་དགོས་འདུག་དེ་ཆེ་ཡ། ཀྱེ་ཉི་མ་ཁ་ལག་བཟོས་བསྡད་ཤག་གཉིས་གསུམ་བཞི། ཏི་ཏི་རི་ཏི་རི་ཏི་རི་ཏི་ཏི་རི་ཏི་རི། པ་ཙ་ལེ་མོ། དེ་ཆེ། ཆ་མེ་གུ་ནེ་ཐེ། ཁྲོ་གོ། ཚེ་རིང་ཨ་མ་བུ་ཆུང་། ཨོ་ཡ་ཏིས། དཔེ་ཡག་པོ། ད་ཆུ་ཚོད་5་པ་ཟིན་སོང་། 5་དང་ཕྱེད་ཀ་སླེབས་ཀྱི་རེད་སུ་མིག་དམར། དུག་ལོག་གྱོན་ཡོང་། ཡ་ད་ཕ་གི་དེ་སྦྱར་ཚར་རོ། ཨ་ནི་ད་བསྟན་འཛིན་དབྱངས་སྒྲོན་གྱིས་འདི་གཅིག་བྲིས་དེ་བཞིན། སྐྱེས་སྐར་འཚམས་འདྲི། དགའ་བ་འབུམ་གྱིས་བསུ་རེད། འདི་བ་ལ། ད་ང་ཚོ་གྲ་སྒྲིག་ཚར་སོང་། སྟན་ཤིང་ཡང་དེ་སུ་མིག་མ་སྒུག་བསྡད་ཤག་ཁ་བཏགས་འཁྱེར་ནས། ང་ཚོ་དེ་སྐྱེས་སྐར་གྱི་གཞས་དེ་གྲ་སྒྲིག་བྱས་ནས་བཞག་ཡོད། ཨ་ནི་ཚང་མ་ཚར་སོང་། ད་དེ་བསྟན་འཛིན་ཨ་འདྲའི་ཞྭ་མོ་གྱོན། ད་ང་ཚོ་དེ་མིག་མ་སླེབས་པ་དང་འདི་གཡོག་ཡིན་གོ་ག་ལ། འདི་བྱས། ཨ་ནི་འདི་བྱས། ཨ་ནི་ཁ་བཏགས་བྱས། ཨ་ནི་སྐུ་ངོ་ལགས་ཕེབས་བསུ་ལ་འདི། སྐུ་ངོ་ལགས་རྒན་ཉི་མ་ད་ལྟ་དེ་ཁ་ལག་བཟོ་བཞིན་པ་རེད་ཤག་ཨ་ནི། དེ་བྱས་སུ་མིག་མ་སྐྱེས་སྐར་བཟང་ལབ་པར་ད། ཁ་སང་ཁྱོད་བརྙན་འཕྲིན་ནང་ལྟ་ནས་སྦྱངས་ཡིན་པ། ཝེ། བརྙན་འཕྲིན་ནང་ལྟ་ནས་སྦྱངས་ཡིན་སྦྱངས་མེད། བསྟན་འཛིན། ཨ་མ་ཚེ་རིང་། ཡ་ཁ་བཏགས་ཟ། འོ་ཡ་ད་དེ་ཆུ་ཚོད་5་དང་ཕྱེད་ཀ་ཡོད་ད་ལས་འགྲོ་ཡོད་རེད། དེ་ད་སྤྲི་གོར་དང་མཆོད་མེ་གྲ་སྒྲིག་ཚར་སོང་། ཡ་བསྟན་ཆོས་ཡ་ཁྱོད་ཁ་བཏགས་མ་ཚར་འདུག་ས་ལ་ཡ། ཁ་ལ་མ་ས་ཨ་དེ་སུ་མིག་མ་སྐྱོ་བར་ད་ལོ། འོ་འདི་བྱས་ཨ་ནི་དབྱངས་སྒྲོན་གྲ་སྒྲིག་ནི་གཞས་གྲ་སྒྲིག་རྒན་ཉི་མ་ཞྭ་མོ་གྱོན་གྲ་སྒྲིག་ཁོ་སྐྲ་དེ་ཕར་བྱེད་ད་མིག་ནང་འཛུལ། ད་རིང་ང་ཚོ་ཁ་ལག་དམིགས་བསལ་རེད་ད་ཡ། ཉི་མས་ཀི་ཅན་ནི། ཉི་མས་ཐབ་ཚང་། བཀའ་བཀྱོན་ད་ཡ་མར་ད་སུ་མིག་མ་ལ། འོ་དེ། སུ་མིག་བཀའ་བཀྱོན་ད་ཡ་མར་ད། ཨ་ཡ། Happy birthday! ཀྱེ་ཡ་དབྱངས་སྒྲོན་ཕྱི་དྲགས་སོང་། ཉེ་རེ་དབྱངས་སྒྲོན། མི་འདུག་མི་འདུག་ཨོ། དབྱངས་སྒྲོན་ད་ཁ་བཏགས་གཡོག་ཁ་བཏགས་གཡོག་དེ་དེ་བ་སོ། ཨ་ཡ། ཁ་ཕྱིར་ལ་ས། ཡ་ད་ཡ་ད་ཝེ། སྐྱེས་སྐར་བཟང་། ཉ་ཉེ་ཁ་བཏགས། སྐྱེས་སྐར་གཉེན་སྟོན། དབྱངས་སྒྲོན་ཆོས་ཆོས་ཆེམ་དུ། ཤོག་དེ་བཞིན་སུ་མིག་མ་དེ། སྐྱེས་སྐར་བཟང་ལ། ཡ། དེ་ཚར་སྐོར་ག་རེ་དེ། ཨ་ནི། ཞིང་ཚོ་མཐོང་མི་འདུག་ཚུར་ཤོག་ད། དེ་དེ། ཁ་སང་ནས་ཁ་སང་དབྱངས་སྒྲོན་དེ་དེ་སྐད་གཞས་སྐད་ཆུང་གཏོང་ད། གོ་དོ། དེ་གོ་རེ་དེ་མ་པི་ད། ཨོ་འདི་རེད། ཁ་ཅིག་ཨ་ནི་གོ་ཅི་རེད། ཨ་ཞུ་ཞུ་དགོངས་དག་དགོངས་དག་ཨ་མ་ཚེ་རིང་། དགོངས་དག་དགོངས་དག་ཡ་ཡ་དགོངས་དག་ཨོ་ཡ་མིག་མ། ད་ཁ་ས་ཕ་ནི་སྒོ་ནས་འཛུལ་ལེ་ར་ནི་འཚོ་བ་ག་ལེས། འཚོ་བ་སར་པ་རའི་ཛི་ལ་ཧ་ལ་འོ། སར་པ་རའི་ཛི་ལ་ཧ་ལ་འོ་ད། བེད། བསམ་ཡུལ་ལས་འདས་ཟེར། ཨ་ལས། ད་རིང་རྐང་བཙུགས་ནས་ཁྱེད་རང་སྐྱེས་སྐར་དེ་གཉེན་སྟོན་བཏང་ཡིན་པ། གང་ཡིན་ཟེར་ན་ད་ང་ཚོ་བེད་འགྲོ་གོ་རོགས་ཡ། ཨོ་འདི་གི། ཐུགས་རྗེ་གནང་། ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། ཨ་ནི། དཔེ་ཡག་པོ་ཨ་དེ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 ། ཕ་གི་ཁ་སང་ངས་ཁྱོད་དྲན་པ་གསོས་ཏེ་ངས་ཁྱོད་ལ་དེ་སྐྱེས་སྐར་ཆེད་དུ་ངས་ཁྱེད་རང་ལ་སོ་ཊར་ཅིག་ག་རེ་དགོས་ལབ་ན་ཉོས་ལབ་ས། ཁྱོད་སོ་ཊར་ཉོས་ལབ་པ། ཨོ་དེ་ར་དངོས་གཞི་ན་ང་རང་ཉོས་ནས་ད་རིང་ཅིག་སྤྲད་འོ་སོང་ཟེར་ནས་ང་བདམས་ཤིང་མ་ར། ཨོ་དེ་ངས་རྐང་བཙུགས་ནས་ཁྱེད་རང་དེ་ཧ་གོ་ཟེར། ཨེ་འདྲ་བཏང་ཡིན་པ་ཧ་གོ་ཟེར། ཨོ་དེ་དེ། ཧ་གོ་མ་སོང་། ངས་ཁྱོད་སྐྱེས་སྐར་རེ་འགྲོ་ཡོད་ར། ཨོ་དེ་རྔན་པ་དེ་ནི་ཁྱེད་རང་ཉོས་ལབ་ས། དེ་གྱོན་བས་ད་ད། ཁ་བཏགས་ཅིག་སྐེ་ལ་གྱོན་ད། ན་འདི་གྱོན། ཡ་ཡ་དེ་ཡང་སྤྲོད། སྟོན་ད། ཨོ་འདི་ཁ་སང་ཉིད་ཀྱི་མོ་རང་ཉོས་ལ་རྒྱུ་འདི་རེད། མོ་རང་བདམས་རེད། འདི་ངེད་ཀྱི་སྐྱེས་སྐར་དེ་ལ་ཨོ། འདི་ངེད་ཀྱི་སྐྱེས་སྐར་ལ་ངེད་ཀྱི་མོ་ལ་འདི་སྤྲད་ཡིན་པ། མོ་འདི་དཔེ་ནང་འགྲོ་འདུག་ལ། ད་ལྟ་སྐྱེས་སྐར་དེ་ལ་མོ་རང་ད་ག་རང་ཅག་ཞིག་ཡང་ཚོན་སྣ་མ་འདྲ་ཞིག་ཉོས། ཡ་ཁ་བཏགས་གཅིག་གྱོན། ཚ་བ་ཚིག་དེ། ཡ་དབྱངས་སྒྲོན་ག་ཅི་རེད། དབྱངས་སྒྲོན་ཁྱོད་ཡི་གེ་དེ་གོ། ན། གོ། དབྱངས་སྒྲོན་ཡི་གེ་ཞིག་བྲིས་ད་ད་རིང་ཁྱེད་རང་ལ། དེ་དེབ་དེ་འདུག་ཉ། ད་ཡི་གེ་དེ་ཀློག་ནས་འདི་བྱེད་ཨ། ང་རང་ཀློག་རེད། ཨོ་དེ་ཤོག་དེ་ཟུར་དེ་དེ་ཤོག་ཝ། དེ་སྐ། ཉ་དེ་ཤོག་དེ་དེ། སུ་མིང་མ་ཆེད་དུ་ཡི་གེ་ད་རིང་ཧ་གོ་ཡོད། ནང་ཚང་མ་དབྱངས་སྒྲོན་གཙང་མ་བཟོས་རེད་ད་ཧ་གོ་ཡོད། ཐུགས་རྗེ་གནང་ཐུགས་རྗེ་གནང་། དབྱངས་སྒྲོན་གྱི་ནང་ཚང་མ་གཙང་མ་བཟོས། ད་སུ་མིང་མ་ཆེད་དུ་ཡི་གེ་ཅིག་བྲིས་རེད་མ་དེ། ཨོ་ཡ། བདག་གི་བརྩེ་བའི་སྲུ་མོ་སྲུ་མོ་ལགས། དེ་རིང་ཁྱེད་རང་གི་སྐྱེས་སྐར་ལ་འཚམས་འདྲི་གྲངས་མེད་ཡོད། ཁྱེད་རང་ཉིད་ཀྱི་ཕུགས་བསམ་རྣམས་མངོན་འགྱུར་ཐུབ་པའི་རེ་བ་དང་ནད་མེད་ཚེ་རིང་ཡོང་བར་སྨོན་འདུན་ཡོད། ཁྱེད་ཀྱིས་ཉིན་ལྟར་ང་ལ་སློབ་གསོ་དང་བྱམས་སྐྱོང་གནང་བར་བཀའ་དྲིན་ཤིན་ཏུ་ཆེ། སྐབས་རེ་ཁྱེད་ཀྱིས་ང་ལ་བཀའ་བཀྱོན་བཏང་བའི་སྐབས་ངས་མི་དགའ་བའི་རྣམ་འགྱུར་དང་ཁ་ལན་སློག་པ་དེ་ནི་ངས་ད་དུང་ཡང་གནོང་འགྱོད་སྐྱེ་གི་འདུག་སོང་ཙང་ངས་མ་འོངས་པར་དེ་འདྲ་བྱེད་རྒྱུ་མིན། མཐར་ཁྱེད་ཀྱི་སྐྱེས་སྐར་ལ་འཚམས་འདྲི་དགའ་བ་འབུམ་གྱིས་བསུ། Wow, thank you so much, thank you so much. ཐུགས་རྗེ་གནང་ཐུགས་རྗེ་གནང་། དེ་ཤེས་ཨ། ཁྱོད་གཞས་ཅིག་སྦྱང་ཡིན་པ། འོ་དེ་སུ་མིང་མ་བཏང་ཡིན་ལ་འོ་དེ་བཏང་ད། འོ་དེ། འུ་རུ་རུ་རུ། འུ་རུ། འོ་དེ། ཨོ་ཡ། ད་འདི་ཡ། ལག་པ་ཞིག་ཁྲུས་ཆུ་མིག་ཞལ་ཁ་ཕྱེ་ད། ད་རིང་ཁ་ལག་རྒན་ཉི་མ་ག་ཅི་བཟོས་འོ་ལབ་ན་ཡོ། མིང་མ་ཚམ་ཆུ་གིས་ངས་ཁ་ལག་བཟོ་རྒྱུ་མཛུབ་མོ་བྲོ་བ་ཞེ་དྲག་མི་འདུག་རོ་ལབ་དུས་ག་དུས་ན་ཡོ། འོ་དེ་ད་ད་རིང་མོ་སྐྱེས་སྐར་གྱི་ཉིན་མོ་ང་ཚོ་ག་ལབ་དགོས་རེད། སྲུང་བརྩི་འདྲ་བོ་བྱེད་དགོས་ར། འདི་གི་རྒན་ཉི་མ་གིས་བཟོས་འོ་ལབ་ས། ད་རིང་ཁ་ལག་ངས་བཟོས་འོ་ས། ཨ་ནི་འོ་དེ་གི་མོ་རང་རྒན་ཉི་མ་ཁ་ལག་བཟོ་རྒྱུ་དེ་ལ་ཡང་དགའ་བོ་ཞེ་དྲག་ཞིག་གནང་གི་རེད། འོ་དེ་གི་ཡ་ད་ལག་པ་སྤྲད་ནི་ལས་ད་ཆུ་མིག་དེ་ཞལ་ཁ་ཕྱེ་ད། ཨེ་ཅག་དེ། ཨ་མ་ཁ་ལ་ཏིས་ལུ་སྙིང་རྗེ། ཨོ་ཅོ། ཨ་ཧ། Happy birthday. Black Forest ང་ཡིན་ད་ལ། ཨ་ནི། ད་ད་རིང་གི། སྨོན་ལམ་འདི་རྒྱབ། ཨ་བོ་ད་སྨོན་ལམ་ཞུ་རོགས། སྨོན་ལམ་ཞུ་རྒྱུ། ད་ལ་ད་མི་ངོ་ཚུམ་ཅེ། ཨ་ནི། ཨ་ནི། ཚང་མ་ལ་ཐུགས་རྗེ་གནང་ལ་ཡི་གྲ་སྒྲིག་དཔེ་ཡག་པོ་བྱས་བྱུང་། ང་རང་ལ་སྐྱེས་སྐར་འདི་ག་རེ་ག་དུས་ན་སྤྱི་ཟླ་དང་པོ་ཚེས་31་ལ་ནང་མི་མཉམ་བཏང་ཆེད་ར་ཡི་མི་འདུག་ཡ། འོ་འདི་ང་ཨ་ཅེ་སུ་ཡོད་ལ་སྐྱིད་འགྲོ་ཚོར་གྱི་འདུག་ཡ། ཁ་ཅིག་ན་ན་ད། ཨ་ཅེ་སུ་ག་དུས་ན་ཚེས་སྤྱི་ཟླ་10་པ་ཚེས་ག་ཚོད་རེད། སྤྱི་ཟླ་10་པ་མ་ད་མེད། སྤྱི་ཟླ་2་པ་ཚེས་7་ལ་སྐྱེས་པ་ད། སྤྱི་ཟླ་2་པ་ཚེས་ག་དུས་ནང་མི་མཉམ་བཏང་ར་ཡི་ད་ཡ། རེད་ཡ། ང་བཏང་ར་ཡི་མི་འདུག་འོ་འདི་ང་ཉོབ་ཀྱི་འདུག་ད་ར་ཡ། འོ་འདི་ངའི་ཨ་ཅེ་སུ་ལས་མང་པོ་ལས་ཡི་ད། ང་ནང་མི་མཉམ་ལས་ཡི་ད། གཅིག་ནང་མི་མཉམ་བཏང་ན་ཚོར་བ་ག་ཞིག་མ་འདྲ་ཞིག་འདུག་འོ་ནོ་ར་ཡ། འོ་འདི། ག་དུས་ན་རོགས་པ་མཉམ་རྐྱང་བཏང་བསྡད་ཡོད་ར་ཡ། ནང་མི་མཉམ་བཏང་ཅི་རང་ན་བསམ་དུས་ད། ད་ཨ་ཅེ་སེ་ཨེ་འདི་བྱེད་ར་ང་བསམ་ཁོར་མ་ཨེ་འདི་རོ་བྱེད་ད་ཡ། འོ་འདི་གི་ཐུགས་རྗེ་གནང་ཨ་ཅེ། ཐུགས་རྗེ་གནང་གིཕ་ཊི་དེ་ཐུགས་རྗེ་གནང་ལན་ཡིན་ང་ཡོད་གནང་འགྲོ་སྟེ་ད་ང་ཡ། ཁྱོད་རང་ཉོ་རྒྱུ་རོ། ཐུགས་རྗེ་གནང་། བསྟན་འཛིན་ཨང་ཊི་ལགས་ཐུགས་རྗེ་གནང་། འདི་དཔེ་ཡག་པོ་བྲིས་ཤག་གནང་ར། འདི་བས་ང་ཚོ་ཡོད་ན་མེད་ན་རྒན་ཉི་མ་ལགས། ཐུགས་རྗེ་གནང་། ཁ་ལག་ཟ་བ་ར་དང་པོ་ལྟ་བ། ཁ་ལག་ད་ཞིམ་པོ་ཟོས་ཡོད་ཤག་ཨ་ཏི་མ་ཁ་ལག་ཡོད་ཤག་འོ་དེ་རྐང་བཙུགས་དེ་ངས་ད་རེས་རྒན་ཉི་མ་དེ་ཁ་ལག་ངས་བཟོས་འོ་ལ་སི་སྙིང་རྗེ། ཁྱོད་ངའི་ཁ་ལག་དེ་དགའ་མདོག་ཞིག་ཡིན་ད་ཞེ་ར་ཞེ་ར། བྲོ་བ་མི་འདུག་གཅིག་ཚང་མི་འདུག་རྙོག་ཚང་མི་འདུག་ལབ་ད་འོ་དེ་ཡ། ཨ་ཤེ་སི་ཁ་ལག་ཡ། ཞིམ་པོ་ལབ་ན། ཨོ་སི་ཏོ། ཨོ་སི་ཏེ། ཅོ་པིན་པ་ཡོད་ཞིམ་པོ་ཡོད་རེད། ཨ་ཅེ་སེ་ཁ་ལག་ཅོ་པིན་པ་ཡོད་ཞིམ་པོ་བྱུང་རེད། ཞིམ་པོ། ད་ཟའོ་ཁ་ལག་ཟའོ་ང་ཚོ། ཨོ་ཡ་ཁ་ལག་ཟ་གོ། ཨོ་ཐོང་སྟེ། དབྱངས་སྒྲོན། དེ་བ་ལ་འདི་བཏིང་ད། འདི་ཕ་ཆོས་ཆོས་ལ། ཀ་པུ་རུ་སི་ལེ། རེ་མ་ན། ཨ་ལེ་ཨོ། ཁ་ཅི་རེད། མིག་སྣ་ཁུང་ཁ་ཁྲི་ཁ་ཁྲི་ཁ་ཡོད་ཆུང་པོ་ཁྲི་ཁ་ཅི་རེད། མ་ཤེས་དེ་ཁྲི་སོ་རེད། ད་ཁ་ལག་ཟོ། ཝའོ། སི་པན། སི་པན་དེ། ཨ་ལེ། སི་པན་དང་གྲང་རྩི། ཨོ་ད་ད་རིང་གི་བརྙན་ཐུང་བརྗོད་ར་སྤྱི་བཏང་ད་ང་ཚོ་མིག་དམར་གྱི་སྐྱེས་སྐར་དེ་ཉི་མ་ཁ་ཤས་སྔོན་ལ་བཏང་ཚར་རེད། ཨ་ནི་བརྙན་ཐུང་བཟོས་བྱས་ནས་ཡིན་ན་ཡང་ད་བརྙན་ཐུང་བླུག་ཡས་དེ་ད་རིང་གཞི་ནས་བླུག་གི་ཡོད། ཨ་ནི་ཕྱི་དྲགས་སོང་། སྤྱི་བཏང་ད་རྣམ་པ་ཚོ་ད་མཁྱེན་ཡོད་ཀྱི་རེད། ད་མིག་དམར་གྱི་སྐྱེས་སྐར་གྱི་བརྙན་ཐུང་འདི་ནང་ལ་ངའི་སྐྲ་བཟོ་རྒྱུ་རེད་ཡ། ངའི་སྐྲ་ཨ་ནི་ཁ་སོ་རྡོག་རྡོག་བཟོས་ནས་བཞག་འདུག་ད་ད་ལྟ་ང་ཨ་ནི་སྐྲ་བཟོས་ཚར་བ་ར། འོ་ནི་འོ་འདི་གི་ཨ་ནི་ཁ་སང་ནས་བརྙན་ཐུང་བླུག་ཡས་རག་མ་སོང་། ད་རེས་གཞི་ནས་བླུག་གི་ཡོད། ལགས་སོ། ཨ་ནི་རྣམ་པ་ཚོ་ཚང་མ་སྐུ་གཟུགས་ལ་ཐུགས་ཅག་གནང་གོ། རྗེས་མའི་བརྙན་ཐུང་ནང་ལ་མཇལ་ཡོང་།